ད་ཅིག་དེ་རིང་ནས་བཟུང་སྟེ་སྒྲ་གཞན་མཚམས་སྦྱོར་ལྔ་པ། སྒྲ་མཚམས་སྦྱོར་ལྔ་པ་གི་ཁྲིད་ཚུལ། དུས་ཚོད་ཀྱི་དབང་གིས་ད་དང་ཟིན་བྲིས་ལ་དེ་ནས་འདེམས་མ་ཐུབ་ནས། ད་གི་ད་དགེ་རྒན་ཚུལ་ཁྲིམས་ཚང་གི་འདི་ནས་དེ་དབྱངས་ཅན་མའི། ད་བདག་བཟང་དབྱངས་ཅན་མའི་མཚམས་སྦྱོར་ལྔ་པ་སྐོར་གྱི་ཟིན་བྲིས། ད་བྱིས་བློ་གསལ་བའི་སྒྲོན་མེ་ཟེར་གོ་ནི་འདིའི་ནང་ང་ཁིར་ཚང་གི་ཟིན་བྲིས་ད་རེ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 ་གི་ཚིག་འགྲེལ་མང་བ་གནང་ཡོད་གི། དེའི་རྒྱུ་མཚན་གི་ད་ལྟའི་ཁྱེད་རྣམ་པ་གི་དཔེ་བལྟས་ན་ཁྱོད་དུས་ཚོད་གི་ཟླ་བ་གཅིག་མ་གཏོགས་མེད་གི། དེ་གི་ཟིན་བྲིས་འདེབས་ཁོམ་མེད་གི། དེ་གཅིག་རེད། དེ་གི་ད་དཔེ་ཁྲིད་དེ་ན་དཔེ་ཁྲིད་བྱེད་ཅག་གི་ཁིར་གི་སློབ་དེབ་ཡིན་ད་མིན་གི་དབྱངས་ཅན་སྒྲ་དྲུག་ཟེར་གོ་ནི་དེའི་སྟེང་ནས་ཁྲིད་ནི་རེད། དེ་གི་ད་འགྲེལ་བ་ཡང་འགྲེལ། དེ་གི་འདི་མོ་གི་སྐོར་མང་ང་ཡོད་གི་ར། འདི་ཁྲིད་རྒྱུན་གི་ཆ་ནས་བཤད་ན་ར་དབྱངས་ཅན་སྒྲ་དྲུག་ཆེན་མོ་ཟེར། ད་ཡོངས་གྲགས་གི་རྩ་བ་ལྷ་མོ་དབྱངས་ཅན་མས་མཛད་པའི་དབྱངས་ཅན་སྒྲ་མདོ་ཟེར་གོ་ནོ་དེ། འགྲེལ་བ་སློབ་དཔོན་ཨ་ནག་བི་ཏིས་མཛད་པའི་འགྲེལ་བ་གསལ་ལྡན་ཟེར་གོ་ནོ་དེའི་སྟེང་ནས་ཡིན་ད་མིན་གི་ཁྲིད་དགོས་ནི་རེད། ང་ར་ཁྲིད་རྒྱུན་དེའི་སྟེང་ནས་ཐོབ་ནི་རེད་ར། སྤྱིར་ན་སྒྲ་གཞུང་ལ་འཆད་ཉན་བྱས་ན་དེ་ལྟ་བུའི་གཞུང་ཁྱད་པར་དམ་པ་དཔའ། དེ་གི་རྒྱ་གར་འཕགས་པའི་ཡུལ་ནས་བཟུང་སྟེ་ཁྲིད་རྒྱུན་མ་ཆད་པའི་དེ་ལྟ་བུའི་གཞུང་ཚད་ལྡན་གྱི་སྟེང་ནས་ཁྲིད་དགོས་ནོ་དེ་ངང་གི་ཕྱག་ལེན་འདྲ་རེད་ར། ངེས་ཅན་དུ་འུ་ཚོས་ར་དེའི་སྟེང་ནས་ཁྲིད་དགོས་ནི་རེད། ད་ལྟ་སྐབས་སློབ་དེབ་ར་དེ་ཚོ་རྣམ་པ་སྣ་ཚོགས། སློབ་གྲྭ་ཆེན་མོ་ར་དེ་ཚོའི་ནང་གི་དགེ་རྒན་ར་རྣམ་པ་སྣ་ཚོགས་ཀྱི་འགྲེལ་བ་ཡང་འགྲེལ་ཚིག་འགྲེལ་རྣམ་པ་སྣ་ཚོགས་བྲིས་ཡོད་གི། དེ་མིན་དེ་དཔེ་ལྟོས་བྱས། གཙོ་བོ་དགེ་རྒན་ཚུལ་ཁྲིམས་ཚང་གི་མཛད་ནི་གི་འདི་བྱིས་བློ་གསལ་བའི་སྒྲོན་མེ་གསུང་གི་ནོ་འདིའི་སྟེང་ང་འདི་ཁྱེད་ཆོའི་འགྲེལ་བ་ཚིག་འགྲེལ་འདྲ་འདྲ་འདི་བལྟས་ན་གཞན་པ་ར་ཟུར་རྒྱུ་ན་འདི་ལ་ལྟ་རྒྱུ། དེ་གི་ད་ཨ་ཆུ་ད་དང་འདི་ནས་གཙོ་བོ་ལག་ལེན་ནས་འདི་བའི་ད་དེ་ཁིར་གི་སྒྲ་གི་རི་མོ་སྒྲུབ་བྱེད་རྒྱུ་དེ་གཙོ་བོ་མ་ར་ཁྲིད་སྟངས་འདྲ་འདྲ་དེ་ཡི་གི་ཡོད། དེ་གི་ཐོག་མར་འདིའི་མགོ་ནས་མཚམས་སྦྱོར་ལྔ་པ་འདི་ངི་ཀློག་སྟངས་ཟེར། དེ་རིང་ང་ཆོ་སྐར་འཛིན་འདི་ཙམ་ཟིག་མ་གཏོགས་མེད་གི། ཀློག་སྟངས་མགོ་ནས་མ་ར་སྔ་མ་འདི་མཚམས་སྦྱོར་ལྔ་པ་འདི་ངི་གཅིག་འདོན་ན་ཅི་ཅུ་རྗེས་ཟློས་ཀྱི་ཨ་ཅུ་གཅིག་མ་ར་འདོན་ན་འདི་ཕལ་ཆེར་ཟིག་གི་འདི་འདོན་འདྲ་ཞིག་མེད་གི་ར། འདི་གཅོད་མཚམས་ར་ཞིག་མེད་གི། འདི་ཁག་མེད་གི། ཡིན་ད་མིན་གི། དབྱངས་ཅན་སྒྲ་མདོ་འདི་མཚམས་སྦྱོར་ལྔ་པ་འདི་དག་མོ་ཟིག་ཡོང་གི། དེ་གི་ཅི་ཅུ་མཚམས་སྦྱོར་ལྔ་པ་འདི་བློ་བཟུང་བ། ད་ཉུང་ཉུང་ཟེར་ཤོག་གུ་གཉིས་འདི་རེད། ད་འདི་ན་ཤོག་གུ་གཉིས་མ་གཏོགས་ཤོག་ངོས་གཉིས་མ་གཏོགས་མེད་གི། ད་དེ་ར་ཅིག་དེ་གི་བློ་མི་ཟིན་གྱི་ཚིག་ན་དེ་མིན་མ་ཡིན། ད་ཡང་འདི་མཚམས་སྦྱོར་ལྔ་པ་འདི་ཆ་ཚང་བློ་བཟུང་བ་འདི་ད་དགོང་མོ་རེ་རེ་སྐྱོར་སྦྱོང་བྱས། ད་སྔོན་གི་མཁས་པ་ཚོའི་ནང་དབྱངས་ཅན་སྒྲ་མདོ་འདི་ཤོག་གུ་སྣ་རིང་དགུ། ད་ལ་ལ་གི་དཔར་ཐང་དཔར་གཞི་ལ་ལ་གི་ནང་11ན་དེ་མི་ཡོད་གི། འདི་ཚང་མ་རྒྱུན་གི་འུ་ཚོའི་ཁ་འདོན་ཡིན། ད་དེ་ཁ་འདོན་གནང་དགོས་ནི་དེ་མི་ཡོད་ནི་རེད། ད་རང་རེའི་གི་འདི་བོད་བརྒྱུད་ནང་བསྟན་ཡིན་ན་ཆོག་གི། སྤྱིར་ནང་བསྟན་ཆོས་ལུགས་ཀྱི་རྩ་བ་ཡོངས་སུ་རྫོགས་པ་ཕར་ར་དེད་དེ་སོང་ན་ནང་བསྟན་ཆོས་ལུགས་ཡོངས་རྫོགས་ཀྱི་གཞུང་ལུགས་ཀྱི་རྩ་བ་དེ་སྒྲ་གཞུང་ལ་ཐུག་ནི་རེད། སྒྲ་གཞུང་གི་སྔོན་གི་སང་ས་ཀྲིཏ་ཏའི་སྐད་འདིའི་སྟེང་ནས་གཏན་ལ་ཕབ་ནི་ཟེར་ནི་གི་བསམ་གྱིས་མི་ཁྱབ་པའི་དེ་འུ་ཚོའི་སྐད་ཀྱི་སྟེང་ནས་ཁིར་གི་སྒྲ། འུ་ཚོས་ད་ཆི་ཟེར་དགོས་གི། སྐད་རིགས་ཀྱི་སྟེང་ནས་ཕུན་སུམ་ཚོགས་པའི་སྐད་རིགས་ཟིག་ཡིན་ནི་གི། སྔོན་གྱི་སྐྱེས་བུ་དམ་པ་ཚོ་གི་སྐད་ལ་བག་ཆགས་འཇོག་པ། རྒྱུད་ལ་བྱིན་རླབས་འཇུག་པ། ལོ་ཙཱ་བའི་སྐུ་དྲིན་དྲན་པ་གསུང་གི་ནོ་གི། དེ་ལྟ་བུའི་སྒྲ་གཞུང་འདི་ཚོ་རེ་བཏོན་ནས་དེ་སྒྲ་མདོ་འདི་ཚོ་བཏོན་ན། བསྐལ་བཟང་གི་སངས་རྒྱས་སྟོང་གི་ཆོས་ཀྱི་འཁོར་ལོ་བསྐོར་དུས་སྐོར་བྱེད་ཀྱི་སྐད་འདི་སང་ས་ཀྲིཏ་ཏའི་སྐད་འདི་རེད་ཟེར་གོ། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་སྐད་ཕུན་སུམ་ཚོགས་པ་ལ་བག་ཆགས་འཇོག་གི། དེ་སངས་རྒྱས་བསྐལ་བཟང་གི་སངས་རྒྱས་སྟོང་གི་ཆོས་ཀྱི་འཁོར་ལོ་བསྐོར་བྱེད་ཀྱི་སྐད་འདི་སང་ས་ཀྲིཏ་ཏའི་སྐད་འདི་ཡིན་ན། འདི་བཏོན་ནས་འདི་དག་མོ་ཟིག་ཡོང་ན་རང་གི་རྒྱུད་ལ་སངས་རྒྱས་དེ་དག་གི་བྱིན་རླབས་འཇུག་གི་གསུང་གི། ད་རང་རེ་གི་དེ་ལྟ་བུའི་སྐད་དེའི་དོན་དག་དུ་མ་གོ་ན་ལོ་ཙཱ་བ་རྣམས་ཚོ་གི་སྐུ་དྲིན་དྲན་པའི་དེ་མོ་ཡོད་ཟེར། ད་གཞུང་སོགས་གི་མགོ་ར་རྒྱ་གར་སྐད་དུ་རེ་འཇོག་གོ་ནི་རྒྱུ་མཚན་ར་དེ་མོ་རེད། དེའི་རྒྱུ་མཚན་གི་ཐོག་མར། འདི་སྒྲ་ཟིག་ག་དག་མོ་ཟིག་ཡོང་རྒྱུ་དེ་གལ་ཆེན་རེད། ཁྱེད་ཚོ་ཚང་མ་གི་ད་ཅིག་རྒྱ་ཡིག་ར་དབྱིན་ཡིག་ར་དེ་ཚོ་འདོན་དགོས་དེ་དགེ་རྒན་གི་བཏོན་ནས་སློབ་མ་གི་རྗེས་ཟློས་ཡེད་དགོས་ནི་དེའི་ཚིག་ག་ཡིན་དེ། ད་ཡིན་ད་མིན་གི་ཅིག་མགོ་ནས་ངི་ཚར་གཅིག་ང་ར་ཅ་དག་ཟིག་འདོན་འཇོག་དེ་གི་ཅིག་ཅིག་འདི་ན་སྒྲ་ར་དེ་ཚོ་ལེན་དགོས་ན་ཡང་དེ་ཉོ་ན་དེ་ཅིག་དེ་གི། ཡ་དེ་ད་ཅིག་ཆ་ཚང་འདོན་ཤེས་མི་ཤེས་ཉ་ཆ་ཚང་མ་ར་ངི་འདོན་ན་གོ་ཅིག་ཅིག་ང་རྗེས་ཟློས་ཅིག་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་བཞུགས་སོ། རྒྱ་གར་སྐད་དུ། སྭ་ར་སྭ་སྟི། བེ་ཀ་ར་ཎ། སུ་ཏྲ། བོད་སྐད་དུ། བརྡ་སྤྲོད་པ་དབྱངས་ཅན་གྱི་མདོ། འཕགས་མ་དབྱངས་ཅན་མ་ལ་ཕྱག་འཚལ་ལོ། ཨ་ཨུ་ཨི་རི་ལི་མཚུངས་པ་རྣམས་སོ། ཐུང་ངུ་རིང་བོ་ པཱ་ལི་ཏའི་བྱེ་བ་རྣམས་འདྲ་བའོ། ཐོག་མར་རོང་བོ་པཱ་ལི་ཏའི་བྱེ་བ་རྣམས་འདྲ་བའོ། ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ། ལྷག་མ་འཇིག་རྟེན་ལས་གྲུབ་པ་འདིར་བཤད་དོ། ཨེ་ཨེ་ཨོ་ཨོ་མཚམས་སྦྱོར་གྱི་ཡི་གེ་རྣམས་སོ། ཨེ་ཨེ་ཨོ་ཨོ་མཚམས་སྦྱོར་གྱི་ཡི་གེ་རྣམས་སོ། གཉིས་པོ་རྣམས་དབྱངས་སོ། གཉིས་པོ་རྣམས་དབྱངས་སོ། ཨ་བོར་བ་ན་མིའོ། ཨ་བོར་བ་ན་མིའོ། ཧ་ཡ་བྷ་ར་ལ། ཧ་ཡ་བྷ་ར་ལ། ཛྙཱ་ན་ན་ང་མ། ཛྙཱ་ན་ན་ང་མ། ཛ་དྲ་དྷ་ག་བྷ། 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 ཁ་ཕ་ཚ་ཁྲ་ཐ། ཁ་ཕ་ཚ་ཁྲ་ཐ། ཙ་ཏྲ་ཏ་ཀ་པ། ཙ་ཏྲ་ཏ་ཀ་པ། ཤ་ཁ་ས། ཤ་ཁ་ས། ཐོག་མ་དང་ཐ་མ་དག་གིས་སོ། ཐོག་མ་དང་ཐ་མ་དག་གིས་སོ། ཧ་ས་གསལ་བྱེད་རྣམས་སོ། ཧ་ས་གསལ་བྱེད་རྣམས་སོ། དབྱངས་མཉམ་པ་གསལ་བྱེད་དོ། དབྱངས་མཉམ་པ་གསལ་བྱེད་དོ། བྱ་བའི་ཆེད་དུའོ། བྱ་བའི་ཆེད་དུའོ། གང་ཞིག་ཨིད་ཀྱི་མིང་ཅན་དེ་ནི་དབྱིའོ། གང་ཞིག་ཨིད་ཀྱི་མིང་ཅན་དེ་ནི་དབྱིའོ། ཡི་གེ་མི་མཐོང་བ་ཕྱིས་པའོ། ཡི་གེ་མི་མཐོང་བ་ཕྱིས་པའོ། ཡི་གེ་རྣམ་པར་འགོག་པ་ནི་དབྱི་བ་ཙམ་མོ། ཡི་གེ་རྣམ་པར་འགོག་པ་ནི་དབྱི་བ་ཙམ་མོ། གཉེན་དང་འདྲ་བ་ནི་ཨ་ག་མའོ། གཉེན་དང་འདྲ་བ་ནི་ཨ་ག་མའོ། དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ། དབྱངས་བར་ན་མེད་པའི་ཧ་ས་རྣམས་ནི་ཡང་དག་པར་སྦྱོར་བའོ། ཀུ་ཙི་ཀྲི་ཏི་པུ་དྷི་བ་རྣམས་སོ། ཀུ་ཙི་ཀྲི་ཏི་པུ་དྷི་བ་རྣམས་སོ། ཨར་ཨེད་ཨོ་ན་མིའི་ཡོན་ཏན་ནོ། ཨར་ཨེད་ཨོ་ན་མིའི་ཡོན་ཏན་ནོ། ཨ་ཨར་ཨོ་ཨོ་འཕེལ་བའོ། ཨ་ཨར་ཨོ་ཨོ་འཕེལ་བའོ། མཐའི་དབྱངས་ལ་སོགས་པ་བྲིའོ། མཐའི་དབྱངས་ལ་སོགས་པ་བྲིའོ། མཐའ་ལས་སྔོན་མ་ཨུ་པ་དའོ། མཐའ་ལས་སྔོན་མ་ཨུ་པ་དའོ། ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པའི་ཐུང་ངུ་ནི་ཡང་བའོ། ཕ་རོལ་ཏུ་ཡང་དག་པར་སྦྱོར་བ་སོགས་མེད་པའི་ཐུང་ངུ་ནི་ཡང་བའོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་མིང་གི་རབ་ཏུ་བྱེད་པ་རྫོགས་སོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་མིང་གི་རབ་ཏུ་བྱེད་པ་རྫོགས་སོ། དབྱངས་ལ་ཨུ་ཡའོ། དབྱངས་ལ་ཨུ་ཡའོ། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ། ཧ་ས་ལས་ར་ཧ་མ་ཡིན་པའི་ཧ་ས་རྣམས་སོ། ཛ་རྦ་ལ་ཛམ་བ་རྣམས་སོ། ཛ་རྦ་ལ་ཛམ་བ་རྣམས་སོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ། དབྱངས་ཀྱིས་དམན་པ་ཕ་རོལ་ཏུ་ཡང་དག་པར་སྦྱོར་རོ། ར་ལས་ཡ་དབྱངས་གཉིས་སོ། ར་ལས་ཡ་དབྱངས་གཉིས་སོ། ཨུ་བའོ། ཨུ་བའོ། རི་རའོ། རི་རའོ། ཨེ་ཨ་ཡའོ། ཨེ་ཨ་ཡའོ། ཨོ་ཨ་བའོ། ཨོ་ཨ་བའོ། གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ། གསལ་བྱེད་ལ་དབྱངས་མཚམས་སྦྱོར་བ་མ་ཡིན་ནོ། ཨེ་ཨ་བའོ། ཨེ་ཨ་བའོ། ཨོ་ཨ་བའོ། ཨོ་ཨ་བའོ། ཚིག་མཐའི་ཡ་བ་དག་ཡང་ན་དབྱིའོ། ཚིག་མཐའི་ཡ་བ་དག་ཡང་ན་དབྱིའོ། འདི་ཡ་བ་དག་ཟེར་གོ་འདི་ཡ་ཡ་ཟེར་ཡོད་གི། ཨེད་ཨོད་དག་ལས་ཨ་དོ། ཨེད་ཨོད་དག་ལས་ཨ་དོ། འདྲ་བའི་ཡི་གེ་འདུ་བ་ལ་རིང་བོའོ། འདྲ་བའི་ཡི་གེ་འདུ་བ་ལ་རིང་བོའོ། ཨ་ཨུ་ལ་ཨེའོ། ཨ་ཨུ་ལ་ཨེའོ། ཨུ་ལ་ཨོའོ། ཨུ་ལ་ཨོའོ། རི་ཨ་རོ། རི་ཨ་རོ། ལ་ལར་ཨར་ཏུའོ། ལ་ལར་ཨར་ཏུའོ། ལི་ཨ་ལོ། ལི་ཨ་ལོ། ཨེ་དང་ཨེ་ལ་ཨེའོ། ཨེ་དང་ཨེ་ལ་ཨེའོ། ཨོ་དང་ཨོ་ལ་ཨོའོ། ཨོ་དང་ཨོ་ལ་ཨོའོ། ཨུ་ཁྲ་དང་ཨོ་ཏི་ཨོ་ཡང་ནའོ། ཨུ་ཁྲ་དང་ཨོ་ཏི་ཨོ་ཡང་ནའོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་དབྱངས་ཀྱི་མཚམས་སྦྱོར་རྫོགས་སོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་དབྱངས་ཀྱི་མཚམས་སྦྱོར་རྫོགས་སོ། ཨ་མི་ལས་མ་ཡིན་ནོ། ཨ་མི་ལས་མ་ཡིན་ནོ། ཨུ་ཨི་ཨེ་གཉིས་ཉིད་ལས་སོ། ཨུ་ཨི་ཨེ་གཉིས་ཉིད་ལས་སོ། ཨ་ཨོ་ནི་པ་ཏའོ། ཨ་ཨོ་ནི་པ་ཏའོ། པཱ་ལི་ཏའོ། པཱ་ལི་ཏའོ། རྒྱང་རིང་བོར་འབོད་པའི་གྲུ་ལ་པཱ་ལི་ཏའོ། རྒྱང་རིང་བོར་འབོད་པའི་གྲུ་ལ་པཱ་ལི་ཏའོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རང་བཞིན་དུ་གནས་པའི་མཚམས་སྦྱོར་རྣམས་རྫོགས་སོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རང་བཞིན་དུ་གནས་པའི་མཚམས་སྦྱོར་རྣམས་རྫོགས་སོ། ཙ་པ་ལས་ཨ་བ་ལ་ཛམ་བའོ། ཙ་པ་ལས་ཨ་བ་ལ་ཛམ་བའོ། ཉ་མ་ལས་ཉ་མ་ཡང་ནའོ། ཉ་མ་ལས་ཉ་མ་ཡང་ནའོ། ཙ་པ་ལས་ཤ་ནི་ཚའོ། ཙ་པ་ལས་ཤ་ནི་ཚའོ། ཧིའི་ཛརྦ་རྣམས་སོ། ཧིའི་ཛརྦ་རྣམས་སོ། ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ། ས་ཏིའི་ཤ་ཙི་རྣམས་ལ་ཤ་ཙིའོ། ཤ་ལས་མ་ཡིན་ནོ། ཤ་ལས་མ་ཡིན་ནོ། ཁ་ཀྲི་རྣམས་ཀྱི་ཁ་ཀྲིའོ། ཁ་ཀྲི་རྣམས་ཀྱི་ཁ་ཀྲིའོ། ཏིའི་ལ་ལ་ལའོ། ཏིའི་ལ་ལ་ལའོ། མཐར་གནས་ལ་གཉིས་སུ་དབྱེའོ། མཐར་གནས་ལ་གཉིས་སུ་དབྱེའོ། ཁ་ལ་མ་ཡིན་ནོ། ཁ་ལ་མ་ཡིན་ནོ། ཐིའི་ཀྲི་ལས་སོ། ཐིའི་ཀྲི་ལས་སོ། ན་ལས་ཚ་ཏ་ལ་སིག་གོ། ན་ལས་ཚ་ཏ་ལ་སིག་གོ། ཤ་ལས་ཙིག་ཡང་ནའོ། ཤ་ལས་ཙིག་ཡང་ནའོ། ཐུང་ངུ་ལས་ངར་ན་ན་དབྱངས་ལ་གཉིས་སོ། ཐུང་ངུ་ལས་ངར་ན་ན་དབྱངས་ལ་གཉིས་སོ། ཚ་ཡིའོ། ཚ་ཡིའོ། ཁ་ས་ལ་ཛ་ས་རྣམས་ཀྱིས་ཙ་པའོ། ཁ་ས་ལ་ཛ་ས་རྣམས་ཀྱིས་ཙ་པའོ། མ་ནི་རྗེས་སུ་ང་རོའོ། མ་ནི་རྗེས་སུ་ང་རོའོ། ཚིག་མཐའ་དང་ཛ་ས་རྣམས་ལ་ཡང་ནིའོ། ཚིག་མཐའ་དང་ཛ་ས་རྣམས་ལ་ཡང་ནིའོ། ཡ་པ་ལས་ཡ་མ་ཡང་ནའོ། ཡ་པ་ལས་ཡ་མ་ཡང་ནའོ། ཡ་བ་ལ་ཕ་རོལ་ལ་ཡ་བ་ལ་ཡང་ནའོ། ཡ་བ་ལ་ཕ་རོལ་ལ་ཡ་བ་ལ་ཡང་ནའོ། རྒྱང་སྡེབ་སྦྱོར་ལའོ། རྒྱང་སྡེབ་སྦྱོར་ལའོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་གསལ་བྱེད་ཀྱི་མཚམས་སྦྱོར་རྣམས་རྫོགས་སོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་གསལ་བྱེད་ཀྱི་མཚམས་སྦྱོར་རྣམས་རྫོགས་སོ། རྣམ་པར་བཅད་བྱའི་སའོ། རྣམ་པར་བཅད་བྱའི་སའོ། ཤ་ཁ་ས་ལ་ཡང་ནའོ། ཤ་ཁ་ས་ལ་ཡང་ནའོ། ཀུ་པུ་དག་ལ་ཀོ་པོ་དག་ཡང་ནའོ། ཀུ་པུ་དག་ལ་ཀོ་པོ་དག་ཡང་ནའོ། བ་ཙི་པ་ཏི་ན་ལ་སོགས་པ་རྣམས་ལའོ། བ་ཙི་པ་ཏི་ལ་སོགས་པ་རྣམས་ལའོ། ཨ་ཧན་གྱི་ར་ཏྲི་མ་ཡིན་པ་ལ་རའོ། ཨ་ཧན་གྱི་ར་ཏྲི་མ་ཡིན་པ་ལ་རའོ། ཨ་ལས་ཨ་ལ་ཨུའོ། ཨ་ལས་ཨ་ལ་ཨུའོ། ཧ་པ་ལའོ། ཧ་པ་ལའོ། ཨ་ལས་ཨ་བ་ལ་དབྱིའོ། ཨ་ལས་ཨ་བ་ལ་དབྱིའོ། དབྱངས་ལས་ཡ་ཉིད་ཡང་ནའོ། དབྱངས་ལས་ཡ་ཉིད་ཡང་ནའོ། སྦུ་ལས་སོ། སྦུ་ལས་སོ། ན་མི་ལས་རའོ། ན་མི་ལས་རའོ། ཨུ་ཀི་ཀྱི་བུདྡྷ་ལ་རའོ། ཨུ་ཀི་ཀྱི་བུདྡྷ་ལ་རའོ། རེ་ཕའི་རང་བཞིན་ཅན་ནི་ཁ་པ་ལ་ཡང་ནའོ། རེ་ཕའི་རང་བཞིན་ཅན་ནི་ཁ་པ་ལ་ཡང་ནའོ། ར་ལས་སོ། ར་ལས་སོ། ར་ལ་དབྱི་སྟེ་རིང་བོ་ཡང་ངོ་། ར་ལ་དབྱི་སྟེ་རིང་བོ་ཡང་ངོ་། ས་དང་ཨེ་ཀ་ལས་ཧ་ས་ལའོ། ས་དང་ཨེ་ཀ་ལས་ཧ་ས་ལའོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རྣམ་པར་བཅད་བྱའི་མཚམས་སྦྱོར་ཏེ་མཚམས་སྦྱོར་ལྔ་པ་རྫོགས་སོ། ཞེས་པ་བརྡ་སྤྲོད་པ་དབྱངས་ཅན་གྱི་མདོ་ལས་རྣམ་པར་བཅད་བྱའི་མཚམས་སྦྱོར་ཏེ་མཚམས་སྦྱོར་ལྔ་པ་རྫོགས་སོ། འོ་དེ་ན་དེ་རིང་ད་ཐེངས་ཀྱི་ཁྲིད་རྒྱུ་མཚམས་སྦྱོར་ལྔ་པ་ཟེར་གོ་ནོ་དེ་རེད། ཨ་ནི་ཚན་པ་ལྔ་ཡོད་ནི་རེད། ད་བརྡ་ཆད་མཚམས་སྦྱོར་ལྔ་པ་གི་དང་པོ་མིང་གི་མཚམས་སྦྱོར་གསུང་གོ་ནོ་དེ་རེད། འདི་བརྡ་ཆད་བཤད་གོ་ནི་རེད། ད་གཙོ་བོ་རེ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 ་ད་ཁིར་གི་སྒྲ་རིག་པ་གི་སྐབས་ཀྱི་ཐུན་མོང་མ་ཡིན་པའི་བརྡ་ཆད་ཀྱི་སྐོར་འདི། འདིའི་སྐབས་སུ་མིང་གི་རབ་ཏུ་བྱེད་པ་གསུང་གོ་ནོ་དེ་རེད། དེ་གི་དབྱངས་རྣམས་ཕན་ཚུན་ལ་མཚམས་སྦྱོར་བ། རྒྱ་གར་གྱི་ཡི་གེ་འདི་ཐུན་མོང་མ་ཡིན་པ་ཟིག་ཕན་ཚུན་ལ་མཚམས་སྦྱོར་ཡི་ད་དེ་ཡི་གེ་མང་བོ་ཟིག་ཏུ་ཉུང་ངུར་བཏང་ནས། ཡི་གེ་ཉུང་ངུ་ཞིག་ཏུ་མང་བོ་ལ་གཏོང་ན་ཆོག་ནི། དེ་ཐུན་མོང་མ་ཡིན་པའི་སྒྲ་རིག་གི་ཁྱད་ཆོས་ཡིན་ནི་གི། དབྱངས་མང་བོ་དེ་ཕན་ཚུན་ལ་མཚམས་སྦྱར་གི་སྦྱར་གི་སོང་ཡི་ད་དེ་འཕེལ་འགྲིབ་ཀྱི་རང་བཞིན་ཅན་གྱི་རྣམ་གཞག་ཟིག་གཏན་ལ་འབེབས་གོ་ནི་གི་མིང་གི་རབ་ཏུ་བྱེད་པ་ཡིན། དེ་དབྱངས་ཀྱི་དེའི་མཚམས་སྦྱོར་དེ་གཉིས་པ། དེ་གི་གསུམ་པ་གསལ་བྱེད་ཀྱི་མཚམས་སྦྱོར་དེ་རེད། ད་གསལ་བྱེད་ཀྱི་མཚམས་སྦྱོར་ལྟ་བུ་ཡིན་ན། རྒྱ་གར་ལྟ་བུ་ཡིན་ན་རྒྱ་གར་ལ་གསལ་བྱེད་33མམ་ཡང་ན་34ཡོད་གི་མོ། གསལ་བྱེད་རྣམས་ཕན་ཚུན་ལ་མཚམས་སྦྱོར་གོ་ནོ་དེ། ད་དབྱངས་ཀྱི་མཚམས་སྦྱོར་གྱི་རྗེས་སུ་རང་བཞིན་དུ་གནས་པའི་མཚམས་སྦྱོར་ར། ད་རང་བཞིན་དུ་གནས་པའི་མཚམས་སྦྱོར་དེ་ངོ་བོ་རང་གི་ངོ་བོ་ལས་གཞན་དུ་མི་འགྱུར་ན་ར་ཕན་ཚུན་ལ་མཚམས་སྦྱར་རྒྱུ་ཡོད་ནོ། འོ་དེའི་སྐོར་དེ་རང་བཞིན་དུ་གནས་པའི་མཚམས་སྦྱོར། དེ་གི་གསལ་བྱེད་ཀྱི་མཚམས་སྦྱོར་དེ། ད་གསལ་བྱེད་ཀྱི་མཚམས་སྦྱོར་གྱི་རྗེས་སུ་རྣམ་པར་བཅད་བྱའི་མཚམས་སྦྱོར། ད་ཅི་རྣམ་བཅད། རྣམ་བཅད་འདི་མོ་གོ་ཐིག་གཉིས་ཡོད་ནོ་དེ་བཞག་ན་ཆི་ཟིག་ག་གོ་བ་ཡོད་ནོ། དེ་མ་བཞག་ན་ཆི་ཟིག་གི་གོ་བ་སྟེར་ནོ། དེ་ཕན་ཚུན་ལ་མཚམས་ཆི་ཟིག་སྦྱར་དགོས་ནོ། ད་དེ་མ་མཐའི་རྩ་བའི་ཆ་རྐྱེན་འདྲ་འདྲ་བོ་དེ་རེད། དེའི་རྒྱུ་མཚན་གྱིས་མཚམས་སྦྱོར་ལྔ་པ་དེ། ད་སྐར་རྩིས་རིག་པ་སོགས་སྦྱང་རྒྱུ་ཡིན་ན། དེ་གི་ལྔ་བསྡུས་ལ་སྦྱང་། སྒྲ་རིག་པ་ལ་སྦྱང་ན་མཚམས་སྦྱོར་ལྔ་པ་ལ་སྦྱང་བ་ཙམ་ཟིག་གིས་སྒྲ་རིག་པ་ཤེས་སོང་ནི་ར་སྐར་རྩིས་རིག་པ་ཤེས་སོང་ནི་དེ་མོ་ཟིག་མ་རེད་ར། ཡིན་ན་ར་ད་སྒྲའི་མཚམས་སྦྱོར་ལྔ་པ་ཟིག་སྦྱང་རྒྱུ་ཡིན་ན། དེ་གི་སྒྲ་རིག་པ་གི་འགྲོ་ཕྱོགས་ཐུན་མོང་མ་ཡིན་པའི་ལག་ལེན་དང་རི་མོ་འདི་འབྲི་སྲོལ་གི་རིགས་ལམ་དུ་འགྲོ་ཕྱོགས་དེ་ཤེས་འགྱོ་ནི། དེའི་རྒྱུ་མཚན་གྱིས་སྒྲ་རིག་པ་འདི་སྦྱངས་ན་ང་ཚོའི་བོད་ཁ་བ་ཅན་གྱི་བརྡ་སྤྲོད་རིག་པ་གི་ཆ་ནས་བཤད་རྒྱུ་ཡིན་ན་ར། ད་ངོ་མ་གི་སྒྲ་རིག་པ་ཟིག་དཔྱིས་ཕྱིན་པ་ཟིག་ཤེས་རྒྱུ་ཡིན་ན་བོད་ཀྱི་བརྡ་སྤྲོད་རིག་པ་འདི་ཡ་མཚན་གྱི་ཕན་ཐོགས་དེ་གཅིག་རེད། དེ་མ་ཡིན་པའི་བོད་ཀྱི་ད་སྲོལ་རྒྱུན་རིག་གནས་བཅུ་ཕྲག་རིག་གནས་ཆ་ཚང་བ་དེ་འགོ་ཁུངས་རྒྱ་གར་འཕགས་པའི་ཡུལ་རེད། རྒྱ་གར་འཕགས་པའི་ཡུལ་གྱི་ཡུལ་ནས་ཕྱིར་ར་བོད་སྐད་ལ་སྔོན་གྱི་བཅུ་ཕྲག་རིག་གནས་དེ་བསྒྱུར་གི་ཡོད་དུས་ཡོད་དོ་ཅོག་ཏུ་སང་ས་ཀིར་ཏིའི་སྐད་ལེགས་སྦྱར་གྱི་སྐད་འདིའི་སྟེང་ནས་མ་བསྒྱུར་ནི་ཟིག་གཅིག་ར་མེད་གི། དེའི་རྒྱུ་མཚན་གྱིས་ད་ད་སྐབས་ལ་ལ་གི་ད་སྒྲ་རིག་པ་འདི་མི་རིགས་གཞན་པ་ཟིག་གི་སྐད་ཡིག་ཟིག་རེད། འདི་ཤེས་ན་རང་རེ་བོད་ཀྱི་རིག་གནས་ལ་ཕན་མི་ཐོགས་གི་བསམ་གི་ཡོད་ནི་བཤད་གི་ཡོད་ནི་དེ་མོ་ཡོད་གི་ར། ད་རང་གི་མ་འཁྱོངས་མ་ནུས་ན་གནས་ཚུལ་གཞན་པ་ཟིག་རེད་མ་གཏོགས། འདི་སྦྱངས་ན་དགེ་མཚན་མེད་པ་དེ་མོ་ཟིག་གཏན་ནས་མ་རེད། ལྷག་པར་གི་བོད་ཀྱི་ད་རང་རེ་གི་སློབ་གླིང་འདི་ལྟ་བུ་མཚོན་ན་སྲོལ་རྒྱུན་རིག་གནས་གི་དེ་གི་རྒྱུན་འཛིན་བྱེད་ས་གི་སློབ་གླིང་ཟིག་ཡིན་ཟེར་གོ་ནི། སྲོལ་རྒྱུན་རིག་གནས་གི་བཅུ་ཕྲག་རིག་གནས་འདི་དཔྱིས་ཕྱིན་པ་ཟིག་ཤེས་དགོས་ན་སྒྲ་རིག་པ་ཟིག་མི་ཤེས་ཐབས་མེད་རེད་ད། ལྷག་པར་གི་བོད་བརྒྱུད་ནང་བསྟན་རིག་གནས་འདི་འུ་ཚོའི་ནང་བསྟན་ཆོས་ལུགས་འདི་དཔྱིས་ཕྱིན་པ་ཟིག་ཤེས་དགོས་ན་སྒྲ་རིག་པ་ཟིག་མི་ཤེས་ཐབས་མེད་པ་དེ་མོ་ཟིག་ད། ད་སྐབས་ཅིག་སྔགས་ར་དེ་ཚོ་སྦྱང་གི་ཡོད་ནི་ཡིན་ན་ཆོག་གི། མདོ་སྦྱང་གི་ཡོད་ནི་ཡིན་ན་ཆོག་གི། ད་ཡིག་ཆ་ཟིག་ག་ར་དཀའ་གནད་ཟིག་ག་ཐུག་གི་ཡོད་དུས། ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལྟ་བུ། གུང་ཐང་བསྟན་པའི་སྒྲོན་མེ་ལྟ་བུ། རྗེ་བློ་བཟང་གྲགས་པ་ལྟ་བུ། མཁས་པ་མང་བོ་གི་ར་མཁས་པ་ཕན་ཚུན་གི་བར་གི་གནད་འགག་ཟིག་གི་ད་བཞེད་ཡིག་ཆ་གི་འགལ་མཚམས་ཟིག་ག་ཐོན་དུས། སྒྲ་རིག་པ་གི་སྟེང་ནས་སྒྲ་སྒྲུབ་ཡེད་ད་དེ་གཏན་ལ་ཕབ་གོ་ནི་དེ་མོ་ཟིག་ལྷག་པར་གི་ད་ལྟ་སྐབས་སྔགས་སོ་ཡིན་གྱི་ཡིན་ན། ངི་ན་ནིང་གཞེས་ནིང་དེའི་རྩེད་མོ་རྩེས་ནས་ངི་ཆོས་དེ་ནས་སྔགས་གི་དམ་བཅའ་འཇོག་གོ་གི། དེ་གི་དགེ་བཤེས་སོ། ད་སྔགས་རྩོད་རྒྱུ་ཡིན་ཟེར། ངི་ཆོས་ཚང་མ་སྔགས་གི་དམ་བཅའ་འཇོག་རྒྱུ་ཟེར། ངི་རྩེད་མོ་རྩེས། འོ་ད་སྔགས་གི་དམ་བཅའ་འཇོག་པ་ངི་རྟགས་གསལ་དེ་ཡིན་གི་ཡོད། ཐོག་མར་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧོཾ་ཟེར་རྒྱུ་ཡིན་ན། ཆི་ཟིག་བཀླག་དགོས་གི། བཀླག་སྟངས་དེ་དེ་བཀླག་ཐབས་དེ་གི་སྟེང་ནས་དྲི་བ་དྲིས་ལན་ཡེད་རྒྱུ། དེའི་འཕྲོ་ནས་དེའི་སྒྲ་དེ་ཆི་ཟིག་སྒྲུབ་དགོས་གི། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧོཾ་ཟེར་རྒྱུ་ཡིན་ན། དེའི་སྒྲ་དེ་ཨ་ཚོའི་རི་མོ་གི་སྟེང་ནས་ཆི་ཟིག་སྒྲ་དེ་སྒྲུབ་ཡེད་ད་དེའི་ཡི་གེ་དག་གཏན་ལ་ཕབ་དགོས། དེ་གཉིས་པ་རེད། གསུམ་པ་གི་སྟེང་ནས་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧོཾ་ཟེར་རྒྱུ་ཡིན་ན། དེའི་ངོ་བོ་གོ་དོན་དེ་ཆི་ཟིག་རེད། ད་རྒྱ་གར་གི་སྐད་ནས་བོད་སྐད་ལ་བསྒྱུར་ན་ཆི་ཟིག་རེད། ད་དེ་དེ་འདྲི་དགོས། དེའི་སྟེང་ནས་ད་བཞི་བ་སྨྲ་བའི་སྟེང་ནས་ད་རྩོད་པ་ཡེད་ད་དེ། དཀའ་གནད་བཞི་བ་སྨྲ་བའི་སྟེང་ནས་ཐག་གཅོད་རྒྱུ་ཡིན། རྩོད་པ་གོམ་པ་བཞི་བ་ཟིག་རེད། གོམ་པ་སྔོན་མ་ཁྱོད་མ་སོང་བ་སྤྱིར་ན་ངི་རྩོད་པ་ཡེད་རྒྱུ་མིན་ཟེར། ངི་རྩེད་མོ་རྩེས་ཁེ་རེ། དེ་དགེ་བཤེས་སོ་ངོ་ཤེས་སོ་དེ་རྩེད་མོ་རྩེས་ནས། འོ་ད་དེ་དུས་ད་ད་ཐེངས་ཁྱོད་སྤྱིར་ན། ཁོང་གིས་རྩོད་ས་འཇོག་རྒྱུ་མ་རེད་ད། སྔགས་བཀླག་ཐབས་ཟིག་ར་ཁྲིད་མ་མྱོང་། སྒྲ་རིག་པ་ར་སྦྱངས་མ་མྱོང་། ད་ཐད་ཀར་དུ་རྩོད་པ་ཡེད་རྒྱུ་ཟེར་ན་དཀའ་མོ་ཟིག་རེད་ཟེར། རྩེད་མོ་རྩེ་བ་ངོ་མ་གི་བཤད་ན་དེ་མོ་ཟིག་རེད། ད་ད་སྐབས་དེ་ཨ་ཚོའི་དགོན་པ་ཟིག་གི་ནང་སོང་ཡེད་ད་དེ་སྒྲ་རིག་པ་ཟིག་མ་སྦྱངས་ནི་ཟིག་ཡིན་ན། ཆོ་ག་ཟིག་འདོན་རྒྱུ་ཡིན་ན་ར། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥི་ཀ་ཏེ་ས་མ་ཤྲཱི་ཨཱཿཧཱུྃ་ཟེར་ན་ར་ཆི་ཟེར་གོ་གི། སྒྲ་ཡང་མི་དག་གི། སྒྲུབ་སྲོལ་ཡང་མི་ཤེས་གི། དོན་དག་ཡང་མི་ཤེས་གི། ད། ཚིག་མེད་ད་སྤྱིར་ན་དོན་ཡོད་ནི་མ་རེད། དངོས་པོ་མེད་པའི་དགོན་པ་མེད། དགོན་པར་བྱ་བའང་དགོན་པ་མིན། དེ་ལྟར་དངོས་པོ་དངོས་མེད་པའི་དགོན་པར་བྱ་བ་དམིགས་སུ་མེད་ཟེར། གསང་འདུས་རྩ་རྒྱུད་ཚོའི་ནང་དེ་མོ་གསུངས་ནི། དཔེ་དེ་བཞིན་དུ་ཚིག་མེད་ད་སྤྱིར་ན་དོན་གོ་ས་འཇོག་ནི་མ་རེད། སྒྲ་རིག་པ་ཟིག་ག་མ་སྦྱངས་ང་སྔགས་ལ་ད་སྔགས་མཁས་གི་ཟེར་གོ་ནོ། ད་སྒྲ་རིག་པ་མ་སྦྱངས་ང་ད་དེ་སྔགས་མཁས་ས་གཏན་ནས་མི་འཇོག་ཁ་འདྲ་ན་དེ་མོ་ཟིག་ཡ་ད་དེ་ནང་བསྟན་རིག་གནས་གི་དེའི་ནང་བསྟན་རིག་པ་དང་འབྲེལ་བའི་སྐད་ཆ་ཟིག་རེད། བོད་སྤྱི་ཚོགས་ཀྱི་ཁྲོད་ན་ད་སྐབས་དགོས་མཁོ་ཨེ་ཡོད་གི་ཟེར་ན། བོད་སྤྱི་ཚོགས་ཀྱི་དགོས་མཁོ་གི་ཆ་ནས་བཤད་ན་ར་ཧ་ཅང་དགོས་མཁོ་ཆེ་གི། ད་ཁྱེད་ཚོ་འདིའི་ནང་གྲོང་བ་ར་མང་ཡོད་གི། དེ་སློབ་གྲྭ་ཆེན་མོ་རྒྱུགས་སྤྲད། ལྷག་པར་གི་ཞིབ་འཇུག་སློབ་མ་རྒྱུགས་སྤྲད་ན་ད་སྐབས་སྒྲ་རིག་པ་མཚམས་སྦྱོར་ལྔ་བ་ཟིག་གི་འཇོག་སྟངས་ཟིག་མ་ཤེས་ཡ། རི་མོ་གི་གྲུབ་གསུབ་གི་རིག་པ་ཟིག་མ་ཤེས་ཡ། སྤྱིར་ན་ཞིབ་འཇུག་སློབ་མ་ཟིག་ག་རྒྱུགས་འཕྲོད་གི་མིན་ནི་དེ་རེད། སྤྱི་ལོ་1985་གི་ལོ་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་གི་ནང་ང་རྒྱལ་ཁབ་ཀྱི་ཆོག་མཆན་ཐོབ་པའི་འོག་ནས་སྒྲ་རིག་པ་ཁྲིད་རྒྱུའི་འོག་ཏུ་ཐོག་མར་སྲོལ་བཏོད་ནི་རེད། ད་འུ་ཚོའི་དེང་རབས་ཀྱི་ཆ་ནས་བཤད་ན་སྤྱི་ཚོགས་སློབ་གྲྭའི་ཁྲོད་ན། དེ་དུས་དགེ་རྒན་བཀའ་དྲིན་ཅན་རྗེ་བཙུན་དམུ་དགེ་རིན་པོ་ཆེ་ཚང་ར། དེ་གི་རྩིས་རམས་པ་ཆེན་པོ་ཨ་ཁུ་བསམ་གྲུབ་ཚང་ཁོང་རྣམ་པ་ཚོ་ཕེབས་ཡི་ད་དུས་ཆེད་དུ་སོང་ཡི་སྒྲ་རིག་པ་འདི་ཁྲིད་ཡི་ད་དུས་ད་ཁྲིད་སྤེལ་གནང་ཡི། ད་སྐབས་ད་བོད་མདོ་དབུས་ཁམས་གསུམ་གི་སློབ་གྲྭ་ཆེན་མོ་སོ་སོ་གི་ནང་ང་ཞིབ་འཇུག་སློབ་མ་ར་དེ་ཚོ་རྒྱུགས་སྤྲད་གི་ཡོད་དུས། ད་མ་མཐའ་ཡིན་ན་ར་མཚམས་སྦྱོར་ལྔ་བ་གི་འཇོག་སྟངས་ར་བརྡ་ཆད་ཙམ་ཟིག་ངེས་ཅན་དུ་ཤེས་དགོས་གི་ཟེར་གོ་ནོ་དེ་མོ་རེད། དེའི་རྒྱུ་མཚན་གི་ད་སློབ་གྲྭ་རྒྱུགས་འཕྲོད་ཐབས་ཙམ་ཟིག་ཡིན་ན་ར་ཤེས་དགོས། དེ་གི་སྤྱིར་བཏང་ཡིན་གྱི་ན་སུ་མཁས་པ་ཟེར་གོ་ནོ་དེ་མདོ་སྔགས་རིག་གནས་དང་བཅས་གནའ་དེང་གཞུང་ལུགས་ཐམས་ཅད་ལ་ཕྱོགས་སུ་མ་ལྷུང་བའི་དེ་སྲབ་མཐུག་མེད་ནི་དེ་མོ་ཟིག་སྦྱང་རྒྱུ་ཡིན་ན་ངོ་མ་གི་མཁས་པ་ཡོན་ཏན་པ་རེད་མ་གཏོགས། ད་གཅིག་ག་སྦྱང་ཡང་གཅིག་ག་མ་སྦྱང་ནི་ཙམ་ཟིག་གི་བྱ་ཕྱོགས་གཅིག་གི་གནམ་འཕང་གཅོད་མི་ཐུབ་པ་ལྟ་བུ་དེ་མོ་ཟིག་འགྱུར་གི་མོ། དེའི་རྒྱུ་མཚན་གི་ད་ཨ་ཆོའི་སྒྲ་རིག་པ་འདི་ཧ་ཅང་གི་དགོས་མཁོ་ཆེན་པོ་དེ་མོ་ཟིག་རེད། དགོས་མཁོ་ཆེན་པོ་དེ་མོ་ཟིག་རེད་ར། གཞུང་ལུགས་ཀྱི་ཆ་ནས་བཤད་ན་ད་སྐབས་ཀྱི་སྐད་ཆ་ཡིས་བཤད་ན་སློབ་དེབ་ཡ་མཚན་གི་མཐུག་ཤོས་གི་དཔེ་ཆ་མང་ང་གི། ཨོ་ད་དབྱངས་ཅན་སྒྲ་དྲུག་ཆེན་མོ་འདི་ཤོག་བུ་100་ར་སྣ་རིང་གི་ཆ་ནས་བཤད་ན་ཤོག་བུ་100་ར་གཅིག་ཡོད་ནི་དེ་མོ་ཟིག་རེད། དེ་ཚང་མ་ཅིག་ཁྲིད་གི་མེད་གི། དེའི་ནང་ནས་ད་ལྟ་འདི་ནས་བཤད་གོ་ནོ་སྒྲ་མདོ་ཤོག་བུ་གཅིག་ར་ཚ་བ་འདྲ་ཟིག་ཡོད་ནི་དེ་མོ་ཟིག་ཨོ་ད་དེའི་འགྲེལ་བ་ཤོག་བུ་ཟིག་15 20 30 ད་དེ་མོ་ཟིག་མ་གཏོགས་ཁྲིད་གི་མེད་གི། དེ་ད་ཐེངས་ད་སྒོ་གསུམ་གི་ངོ་རི་མོ་བྲིས་དེ་གི་ད་ནི་མགོར་འཇོག་གི་ར། རི་མོ་གྲུབ་གསུབ་གི་རིག་པ་ར་བཤད་དགོས་ནོ་ཚང་མ་བཤད་དེ་ད་དེ་ཁྱེད་ཆོ་གི་ད་རང་གི་སོང་ཡིན། ཅིག་སྒྲ་རི་མོ་ཟིག་བྲིས་ན་ར་རང་གི་འབྲི་ཤེས་ནི། དེ་གི་དེའི་བརྡ་ཆད་དེ་བཤད་དགོས་ན་ར་བཤད་ཤེས་ནི། ཙི་གེ་ཟིག་སྦྱངས་ཡོང་དུས་ཨོ་བོད་གི་བརྡ་སྤྲོད་རིག་པ་ར་བོད་གི་སྒྲ་རིག་པ་ར་རྒྱ་གར་གི་སྒྲ་རིག་པ་འདི་གཉིས་འབྲེལ་བ་འདི་ལྟ་བུ་ཟིག་ཡོད་ཙི། སློབ་དཔོན་ཐོན་མི་སམ་བྷོ་ཊ་གི་ཐོག་མར་རྒྱ་གར་གྱི་སྒྲ་རིག་པ་ལ་སྦྱངས་ཡི་ད་དེ་དབྱངས་གསལ་54འི་བདག་ཉིད་ཅན་དུ། དབྱངས་གསལ་34འི་བདག་ཉིད་ཅན་དུ་གཏན་ལ་ཕབ་ཚུལ་གྱི་རྣམ་གཞག་དེ་རྒྱུ་མཚན་འདི་ལྟ་བུ་དེ་ཡིན་ཟ། རྒྱ་གར་གྱི་རྣམ་དབྱེ་དང་བོད་ཀྱི་རྣམ་དབྱེ་གི་ཁྱད་པར་དེ་འདིའི་སྟེང་ང་ཡོད་ཟི། འདྲ་ས་འདི་མོ་ཡོད་ཟི། མི་འདྲ་ས་འདི་མོ་ཡོད་ཟི་བསམ་ཆ་གི་ཁྱད་པར་ཟི་དེ་སྒྲ་རིག་པ་མཚམས་སྦྱོར་ལྔ་བ་ཟི་སྦྱངས་ན་ར་བོད་ཀྱི་བརྡ་སྤྲོད་ཀྱི་སྟེང་ང་ར་ཁྱེད་ཆོ་ཕན་ཟི་ཐོགས་ནོ་དེ་བཤད་མ་དགོས་ནི་དེ་མོ་ཟི། ལྷག་པར་གྱི་ཨུ་ཆོས་དེ་རིང་གི་ཁྲིད་གོ་ནས་སྒྲ་རིག་པ་འདི་ མཐུ་སྟོབས་ཀྱི་ཆ་ནས་བཤད་ན་འཛམ་གླིང་གི་མི་རིགས་གཞན་ལ་མེད་ནི་ཡ་མཚན་པ་དེ་མེད། ཡིན་རྒྱུ་བོ་རྒྱ་གར་གྱི་སྐད། མི་རིགས་གཞན་པ་ཟིག་གི་སྐད་ཡིག་ཁྲིད་གོ་ནི། སྐད་དེ་ཁྲིད་གོ་ནི། བརྡ་སྤྲོད་ཀྱི་གཞུང་ལུགས་ཁྲིད་གོ་ནི་དེ་མོ་ཟིག་རེད། ཁྲིད་བྱེད་པོ་དེ་བོད་སྐད་ཀྱི་སྟེང་ནས། བོད་ཡིག་གི་སྟེང་ནས། ད་རྒྱ་གར་ད་དཔེར་བཞག་ན་ཨ་ཅེ་རྒྱ་ཡིག་ར་དབྱིན་ཡིག་སྦྱང་དགོས་རྒྱུ་ན། ཁིར་གི་རྒྱ་ཡིག་གི་སྟེང་ནས་སྦྱང་། དབྱིན་ཡིག་གི་སྟེང་ནས་སྦྱང་ཡི་ད་དེ་སྦྱང་དགོས་གི་མ་གཏོགས་བོད་ཡིག་གི་སྟེང་ནས་སྦྱང་ས་མི་འཇོག་ག། སྦྱང་ཐབས་ཀྱི་རིག་པ་ཟིག་གསར་གཏོད་མ་ཡིས། སྔོན་གྱི་སློབ་དཔོན་ཐོན་མི་སམ་བྷོ་ཊ་ནས་བཟུང་སྟེ་བོད་སྔ་རབས་ཀྱི་མཁས་པ་མང་བོ་ཟིག་གིས་རིག་པའི་རྩལ་ལ་བརྟེན་ནས་ད་དེ་བོད་ཡིག་གི་སྟེང་ནས། བོད་སྐད་ཀྱི་སྟེང་ནས། བོད་ཀྱི་དེ་བརྡ་སྤྲོད་ཀྱི་སྤྱི་འགྲོས་དང་ཆ་མཐུན་པ་ཟིག་གི་སྟེང་ནས་སྦྱང་ཡི་ད་དེ་རྒྱ་གར་གྱི་ཡི་གེ་གཞུང་ལུགས་ཐམས་ཅད་པོ་དེ་སྦྱང་ཐུབ་ནི་དེ་མོ་ཟིག། ད་སྦྱང་ཐུབ་ནི་མི་ཚད་གི། ད་སྐབས་འུ་ཆོ་བཀའ་བསྟན་བྲག་རིས་བརྩིགས་བརྩིགས་བཞག་ནི་ཡོངས་སུ་རྫོགས་པ་འདི་ལྟ་བུའི་རྒྱ་གར་གྱི་སྒྲ་རིག་པ་འདི་བོད་སྐད་ཀྱི་སྟེང་ནས་སྦྱང་ཡི་ད་དེ་རི་མོ་གྲུབ་གསུམ་གྱི་རིག་པ་དེ་ཤེས་སོང་དུས་རྒྱ་གར་གྱི་སྐད་ཚང་མ་བོད་སྐད་ད་བསྒྱུར་ཡི་ད་དེ། ད་སྐབས་ད་བསྟན་བཅོས་འདི་མོ་མང་བོ། བཀའ་བསྟན་འགྱུར་ཟེར་རྒྱུ་མང་ང་ཡོད་ནོ། ཡོད་དོ་ཅོག་ཏུ་རྒྱ་གར་གྱི་ཡི་གེ་སྦྱང་ཡི་ད་དེ་མཁས་པ་གྱུར་སོང་བ་མ་ཡིན་པ། བོད་ཡིག་གི་སྟེང་ནས་དབྱངས་ཅན་སྒྲ་དྲུག་ཆེན་མོ་འདི་སྦྱང་ཡི་ད་དེ་ད་ཕྱིར་ར་བསྒྱུར་ཐབས་ཀྱི་རིག་པ་ཟིག་ཡོད་ཚུལ། འདི་ད་འཛམ་གླིང་ན་མེད་པའི་རིག་པ་ཟིག་རེད། ནི་དེ་བསམ་གི། སྔ་ན་ཁྱེད་ཆོ་སྙན་ངག་ཁྲིད་གོ་དུས་ད་ཨ་ཅོའི་རིག་གནས་ཆེ་ཆུང་བཅུ་གི་དེའི་འགྲེལ་བཤད་ཟིག་མདོར་བསྡུས་ཟིག་ཁྲིད་ནོ་དེའི་ནང་ད་གི་ཚིག་གི་འཁྲུལ་བ་ཚར་གཅོད་པའི་ཕྱིར་དུ་སྒྲ་རིག་པ་ཟེར་གོ་ནོ་དེའི་ནང་སྒྲ་རིག་པའི་བྱུང་འཕེལ་ཟིག་གི་མདོར་བསྡུས་ཟིག་བྲིས་ཡོད་ནོ་དེའི་ནང་ར་བྲིས་ཡོད། འདིའི་རིགས་ལམ་འདི་འཛམ་གླིང་ན་མེད་པའི་བོད་ཀྱི་སྔོན་བྱོན་མཁས་པ་ཚོ་གི་ཐུན་མོང་མ་ཡིན་པའི་བློ་གྲོས་ཀྱི་རྩལ་ལས་བྱུང་བའི་ཁྲིད་ཐབས་ཀྱི་ད་འདི་མོ་གི་སྦྱང་བའི་ཐབས་ཟིག་ག་ཕུན་སུམ་ཚོགས་པ་ཟིག་རེད་དེ་ཟེར་གི་ཡོད། དེའི་རྒྱུ་མཚན་གྱིས་ཨ་ཅེ་བོད་སྐད་བོད་ཡིག་གི་སྟེང་ནས་སྦྱངས་ན་བ་ནི་དེ་མོ་ཟིག་རེད། དེའི་རྒྱུ་མཚན་གྱིས་ད་སྒྲ་རིག་པ་འདི་སྦྱངས་ན་སྦྱང་ཐབས་ཨ་ཅེ་བོད་སྐད་བོད་ཡིག་གི་སྟེང་ནས་སྦྱང་རྒྱུ་རེད། དེ་གི་ཁྲིད་རྒྱུན་གྱི་ཆ་ནས་བཤད་ན། ད་འདི་སྒྲ་རིག་པའི་ཁྲིད་རྒྱུན་འདི་ཐོག་མར་སྤྱིར་ན་སློབ་དཔོན་ཐོན་མི་སམ་བྷོ་ཊ་ཚང་གིས་སྒྲ་རིག་པའི་བསྟན་བཅོས་ཆེན་མོ་མང་བོ་སྦྱངས་ཡི་ད་དེ་ཕྱིར་ར་བོད་ཡུལ་ར་ཕེབས་ཡི་ད་དེ་དེའི་སྒྲ་གཞུང་མང་བོ་གི་དེའི་རྒྱ་གར་གྱི་སྒྲ་རིག་པ་གི་འགྲོས། རིག་པའི་འགྲོས་ལ་བརྟེན་ནས་ད་དེ་གཞུང་ལུགས་མང་བོ་ཕྱིར་ར་བོད་ལ་བསྒྱུར་ནོ་མ་གཏོགས། ཁིར་ཚང་གི་དེའི་སྐབས་བ་སྒྲ་རིག་པའི་བསྟན་བཅོས་བོད་སྐད་ལ་མ་བསྒྱུར། དེའི་སྐབས་བ་ཁྲིད་རྒྱུན་ཟེར་རྒྱུ་མེད་གི། དེ་གི་ད་དེའི་རྗེས་སུ་ད་བོད་སྔ་རབས་པའི་དུས་སུ་བསྟན་པ་སྔ་དར་གྱི་སྐབས་འདི་སྤྱིར་ན་སྒྲ་རིག་པའི་བསྟན་བཅོས་ཟེར་རྒྱུ་དེ་སྤྱིར་ན་བོད་སྐད་ལ་མ་བསྒྱུར། ད་བསྟན་པ་ཕྱི་དར་གྱི་སྐབས་ཀྱི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དེའི་སྐབས་སུ་ས་སྐྱ་པཎྜི་ཏ་ཚང་གིས་ད་ཁ་ཆེའི་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པའི་མཁས་པ་མང་བོ་བསྟེན་ནས་ད་དེའི་སྒྲ་རིག་པ་ལ་ནང་བྱན་ཆུད་པར་སྦྱངས་ཡི་ད་དེ་ད་ཁིར་ཚང་མཁས་པ་ཆེན་པོ། འོན་ཀྱང་དེའི་སྐབས་སུ་ར་རྒྱ་གར་གྱི་དེའི་བསྟན་བཅོས་ཀྱི་སྟེང་ནས་སྦྱངས་ནོ་མ་གཏོགས་བོད་སྐད་བོད་ཡིག་གི་སྟེང་ནས་སྦྱངས་ནས་བོད་སྐད་ལ་བསྒྱུར་ཡོད་པའི་བསྟན་བཅོས་ར་དེ་མོ་མེད་གི། སྒྲ་རིག་པའི་བསྟན་བཅོས། དེའི་རྗེས་སུ་ཐར་ལོ་ཉི་མ་རྒྱལ་མཚན་ཟེར་རྒྱུ་གི་མཁས་པ་ཆེན་པོ་ཟིག་བྱུང་ཟིག། ཐར་ལོ་ཉི་མ་རྒྱལ་མཚན་ཚང་གིས་ད་སྒྲ་རིག་པའི་ཉེར་མཁོ་གི་སྐོར་གྱི་གཞུང་ཚན་ཟིག་ཆུང་ཆུང་ཟིག་གསུམ་འདྲ་ཟིག་བསྒྱུར་ཟིག། གཞུང་ཚན་ཆུང་ཆུང་ཟིག་གསུམ་འདྲ་ཟིག་བསྒྱུར་ཟིག། དེའི་རྗེས་སུ་ད་ཨ་ཚོའི་སྙན་ངག་གི་སྐབས་ཀྱི་ཆེས་སྐུ་དྲིན་ཆེ་བ་ཤོང་དཔང་རྣམ་པ་གཉིས་ཀ་གསུང་གི་ནོ། ཤོང་སྟོན་རྡོ་རྗེ་རྒྱལ་མཚན་དང་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཟེར་གྱི་མཁས་པ་ཆེན་པོ་གཉིས་བྱུང་ནོ། དེའི་ནང་གི་དཔང་ལོ་ཙཱ་བ་བློ་གྲོས་བརྟན་པ། དཔང་ལོ་ཙཱ་བ་བློ་གྲོས་བརྟན་པ་ཚང་གིས་སྒྲ་ཀ་ལ་པའི་གཞུང་ཟེར་གོ་ནོ་དེ་ཆ་ཚང་བོད་སྐད་ལ་བསྒྱུར་ཟིག། ཀ་ལ་པའི་གཞུང་། དེ་ནས་བཟུང་སྟེ་ད་དུས་རབས་13པའི་སྨད་ཙམ་ཟིག་གསུང་གི་ཡོད། ད་ས་སྐྱ་པཎྜི་ཏའི་དེ་གི་སྐུ་རྗེས་ཏག་ཏག་དེ་རེད། ད་དཔང་ལོ་ཙཱ་བ་བློ་གྲོས་བརྟན་པས་ཀ་ལ་པའི་གཞུང་དེ་བསྒྱུར། དེ་གི་འདི་ཤོང་སྟོན་རྡོ་རྗེ་རྒྱལ་མཚན་ཚང་གིས་དེ་ཡང་ཀ་ལ་པ་རེད། ཙནྡྲ་པའི་གཞུང་དེ་བསྒྱུར། ཙནྡྲ་པའི་གཞུང་ཆ་ཚང་དེ་བསྒྱུར། དེའི་རྗེས་སུ་ཐར་ལོ་འདི་འདར་བ་ངག་དབང་ཕུན་ཚོགས་གསུང་གི་ནི་མཁས་པ་ཆེན་པོ་དེ་ཚང་གིས་པཱ་ཎི་པའི་གཞུང་ཆ་ཚང་དེ་བོད་སྐད་ལ་བསྒྱུར། དེ་གི་ད་འདི་ཇོ་ནང་ཏཱ་ར་ནཱ་ཐ་ར་ལྷ་མཐོང་ལོ་ཙཱ་བ་ཆེན་པོ་གསུང་གི་ནི་དེ་རྣམ་པ་ཚོ་གིས་དབྱངས་ཅན་སྒྲ་དྲུག་ཆེན་མོ་དེ་ཕྱིར་ར་ད་འགྲེལ་བ་གསལ་ལྡན་ཟེར་གོ་ནི་དེ་བོད་སྐད་ལ་བསྒྱུར། བོད་སྐད་ལ་བསྒྱུར་ཟེར་ར་ད་འགྱུར་ཡིག་གི་སྟེང་ནས་བཤད་ན་ད་སྐབས་འུ་ཚོའི་རྒྱ་སྐད་བོད་སྐད་ལ་བསྒྱུར་ནས་དང་འགྱུར་དེ་ཙམ་མི་ལེགས་གི། འོ་ད་ཚིག་ཉུང་ཚིག་མང་ལ་དོན་མ་འདུས་པ་གནད་ལ་མ་རེག་པ་ལྟ་བུ་མང་བོ་ཡོད་གི་ཟེར། རྒྱལ་དབང་ལྔ་པ་ཆེན་པོ་ཚང་གི་ཐུགས་ཀ་ཚིག་གིས་མ་བབ་པ་ད་དེ་ཡིན་ད་མི་གི་འདི་བསྒྱུར་ཐབས་གནང་དགོས་གི་ཟེར། འདར་བ་ངག་དབང་ཕུན་ཚོགས་གསུང་གོ་ནོ་ད་རྒྱལ་དབང་ལྔ་པ་ཁིར་ཚང་གི་སློབ་མ་རེད། བསམ་གྱིས་མི་ཁྱབ་པའི་སྒྲ་བ་ཆེན་པོ་ཡོད་ནོ་དེ་བོད་ཀྱི་སྐད་བསྒྱུར་གནང་སྐབས་ཅིག་ཡིན་ད་དེ་དེ་རིང་ཅིག་དེར་འདི་ནས་ཁྲིད་གི་ཡོད་ནོ་དབྱངས་ཅན་སྒྲ་མདོ་འདི་ར། དེ་གི་འགྲེལ་བ་གསལ་ལྡན་འདི་འདར་བ་ངག་དབང་ཕུན་ཚོགས་གསུང་གོ་ནོ་དེ་ཚང་གི་འོ་བསྒྱུར་གནང་ནོ་གི་འགྱུར་ཡིག་དེ་ཡིན་ནི། དེའི་སྟེང་ནས་ད་ཁྲིད་རྒྱུན་བར་མ་ཆད་པ་མཁས་པ་སོགས་ཀྱི་ཟམ་མ་ཆད་ད་རིམ་པ་བཞིན་དུ་བརྒྱུད་དེ་ཡོང་ཡིན་ད་དེ་ད་མདོ་སྨད་བསྟན་པའི་འབྱུང་གནས་བྱང་བླ་བྲང་བཀྲ་ཤིས་འཁྱིལ་གྱི་དེ་གི་མདོ་སྔགས་རིག་གནས་སྤྱི་དང་ཁྱད་པར་དུ་ད་སྒྲ་རིག་པ་ལ་ནང་བྱན་ཆུད་པའི་མཁས་པ་ཆེན་པོ་འགྲན་ཟླ་དང་བྲལ་བ་ཨོམ་ཆེ་ར་འཇམ་དབྱངས་ལེགས་བཤད་རྒྱ་མཚོ་གསུང་གོ་ནོ་དེ་ཚང་གི་སྐུ་ཚེ་གང་བོ་སྒྲ་གཞུང་ཆེན་ཡང་འགྲེལ་བ་གསལ་ལྡན་འདིའི་སྟེང་ནས་དེ་གི་ཚར་80་ལྷག་ཟིག་དེ་ཐུགས་ཐོག་ནས་ལ་སོགས་པ་ནས་ཁྲིད་དེ་ད་དེ་ཚར་ཆ་ཚང་ཟིག་གི་ཚར་80་ལྷག་ཟིག་ཁྲིད་དེ་ད་དེ་བུ་སློབ་མང་བོ་བསྐྱངས་ཟིག། ཁིར་ཚང་གི་སློབ་མའི་ཆེས་རིག་གནས་ཀྱི་བཀའ་བབས་ཀྱི་སློབ་མའི་གཙོ་བོ་ད་རྗེ་བཙུན་དམུ་དགེ་རིན་པོ་ཆེ་འདི་ཚང་ར། ད་ཨ་ཁུ་བསམ་འགྲུབ་ཚང་ར། དེ་གི་དེ་ཨ་ཁུ་འབའ་འཛིར་ཚང་འདི་རྣམ་པ་ཚོ་དེ་ཁོང་ཚང་གི་སློབ་མའི་གཙོ་བོ་ཡིན་ནི་དེ་མིན་གོ། དེ་གི་ད་རྗེ་བཙུན་དམུ་དགེ་རིན་པོ་ཆེ་ཚང་གི་མདུན་ནས་སྒང་བ་རྒྱ་ནག་མཁན་པོ་བསམ་གཏན་བསྟན་པའི་རྒྱལ་མཚན་ངི་རྒྱུན་གི་རིག་གནས་ཀྱི་དགེ་རྒན་ཡང་གསུང་གོ་ནི་ཁིར་ཚང་གི་དེ་ཆ་ཚང་བ་སྦྱངས་ཡི་ད་དེ་ཁིར་ཚང་གི་མདུན་ནས་ངི་མཚམས་སྦྱོར་ལྔ་བ་ཙམ་ཟིག་མ་གཏོགས་མ་ཐོབ། དེའི་རྗེས་ནས་ང་བླ་བྲང་བཀྲ་ཤིས་འཁྱིལ་ལ་སོང་ཡི་ད་དེ་ད་དགེ་རྒན་ཚུལ་ཁྲིམས་ཚང་གི་དགེ་རྒན་ཨ་ཁུ་འབའ་འཛིར་ཚང་གསུང་གོ་ནི་སྨད་སོག་འབའ་འཛིར་ཚང་གསུང་གོ་ནི་ད་མཚན་ངོ་མ་བློ་བཟང་སྦྱིན་པ་ཟེར་ནི་རེད། ད་ཁིར་ཚང་གི་མདུན་ནས་དགུང་ལོ་84་གི་སྟེང་ད་ཡ་མཚན་གི་ཅིག་སྐུ་ཚེགས་དཀའ་ལས་ར་ཆེ་དུས་དེ་མོ་རེད་ར། ཡིན་ན་ར་ད་ཁིར་ཚང་གི་མདུན་ནས་དེ་སྒྲ་གཞུང་གི་དབྱངས་ཅན་འདི་ཨུ་ཚུགས་འགྲེལ་བ་གསལ་ལྡན་གི་སྟེང་ནས་སྒྲ་རིག་པ་འདི་ཆ་ཚང་ཟིག་མགོ་ནས་སྔ་མ་ཁྲིད་རྒྱུན་དང་བཅས་ཚིག་གཅིག་མ་ཆད་ད་དེ་ཁིར་ཚང་གི་མདུན་ནས་ཁྲིད་རྒྱུན་ཆ་ཚང་བླངས་ནས། དེའི་རྒྱུ་མཚན་གི་དེ་རིང་ཨ་ཅེ་ཁྲིད་རྒྱུན་གི་ཆ་ནས་བཤད་ན་ཨ་ཁུ་འབའ་འཛིར་ཚང་གི་མདུན་ནས་ཁྲིད་རྒྱུན་ཆ་ཚང་ཐོབ་ནོ་ར། ད་སྒང་བ་རྒྱ་ནག་མཁན་པོ་བསམ་གཏན་བསྟན་པའི་རྒྱལ་མཚན་ཚང་གི་མདུན་ནས་མཚམས་སྦྱོར་ལྔ་བ་ཙམ་གི་ཁྲིད་རྒྱུན་ཐོབ་ཡོད་ནི་དེ་མི་ད་ཁྲིད་རྒྱུན་འདྲ་དེ་ཚོ་གི་ཆ་ནས་བཤད་ན་དེ་ཡིན། ཕྱིར་ར་ཐོག་མར་བོད་སྐད་ལ་བསྒྱུར་ཚུལ་དེ་ལྟ་བུ་ཟིག། དེ་གི་སྤྱིར་ན་ཨ་ཚུ། རིག་གནས་གང་ཟིག་ཁྲིད་ན་ཁིར་གི་ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་སྟོན་པ་ཟེར་གྱི་ཟེར། ད་རིག་གནས་དེ་ཆི་ཟིག་དར་ཡོང་ཟིག། འདི་སྦྱངས་ན་དགེ་མཚན་ཆི་ཟིག་ཡོད་གི། དེའི་གནས་བབ་ཆི་མོ་ཟིག་རེད། ངོ་བོ་ག་འདྲ་ཟིག་རེད་ཟེར་གོ་ནོ་དེ་ཐོག་མར་ཁིར་གི་ཨ་ཚུ་གཞུང་གང་ཟིག་ཁྲིད་ན་ར་ངོ་སྤྲོད་ཟིག་ཡེད་དགོ་ནོ་དེ་གཙོ་བོ་ཟིག་རེད། ད་སྤྱིར་ན་ད་ཨ་ཚུའི་ད་སྐབས་ཀྱི་ཡི་གེ་འདི་རིགས་སྣ་གཉིས་ཡོད་གི། འཛམ་བུའི་གླིང་ས་སྒང་རིལ་མོ་འདིའི་སྟེང་ཡི་གེ་ལ་རིགས་གཉིས་ཡོད་གི། དེ་གཟུགས་ལ་བརྟེན་ཏེ་བཟོས་པའི་ཡི་གེ་ཟེར། ད་དེ་སྒྲ་ལ་བརྟེན་ཏེ་གཏན་ལ་ཕབ་པའི་ཡི་གེ་ཟེར། དེ་མོ་ཟིག་གི་རིགས་གཉིས་ཡོད་གོ་ནི་དེ། ད་དེ་རིང་ཅིའི་ཁྲིད་བྱ་གི་སྒྲ་རིག་པ་འདི་མཚོན་གྱི། རྒྱ་གར་གྱི་སྒྲ་རིག་པ་འདི་མཚོན་གྱི་ཡིན་ན་སྦྱོར་ཀློག་ཅན་གྱི་ཡི་གེ། དེ་ད་ཅི་ཡི་གེ་གི་མཚན་ཉིད་འཇོག་གོ་དེ་མིང་ཚིག་གཉིས་ཀྱི་རྩོམ་འགྱུར་གྱི་རིགས་སྐད་ཀྱི་གདངས་ཟེར་གོ་ནི། སྐད་ཀྱི་གདངས་དེ་ཡི་གེ་རེད་ཟེར་གོ་ནི། དེའི་སྐད་ཀྱི་གདངས་གི་རྣམ་གཞག་དེ་སྦྱོར་ཀློག་གི་རྣམ་པ་གི་དེའི་ཐབས་ལ་བརྟེན་ནས་དེ་གཏན་ལ་འབེབས་བྱེད་ཀྱི་རིག་པ་ཟེར། དེའི་རྒྱུ་མཚན་གྱིས་དེ་ལྟ་བུའི་ཁིར་གི་ཡི་གེ་དེ་སྦྱོར་ཀློག་ཅན་གྱི་ཡི་གེ་ཟེར། འདི་འཛམ་བུའི་གླིང་གི་ད་ཨ་ཚོའི་བོད་ད་མཚོན་བྱས་ན་བཤད་མ་དགོས་པ་རེད། བོད་ཀྱི་ཡི་གེ་གི་དེ་གི་ཁུངས་བཟོ་བའི་ཁུངས་དེ་རྒྱ་གར་ལ་གཏུགས་ཡོད་གི། དེ་མིན་ན་ར་ནུབ་ཕྱོགས་རྒྱལ་ཁབ་མང་བོ་ཟིག་གི་ཁུངས་དེ་རྒྱ་གར་རེད་ཟེར་གི། རྒྱ་གར་གི་ཡི་གེ་སྒྲ་རིག་པ་ལེགས་སྦྱར་གྱི་སྒྲ་རིག་པ་འདི་ཡི་གེ་ཐམས་ཅད་གི་ད་ཨ་མ་ལྟ་བུ་ཟིག་རེད་ཟེར་ད་དེ་བཤད་གི་ཡོད་གི། དེས་ན་རྒྱ་གར་འདི་སྤྱིར་ན་ར་ད་འཛམ་གླིང་གི་གནའ་བོའི་ཤེས་རིག་གི་རྒྱལ་ཁབ་ཟེར་གོ་ནོ་དེ་ཁིར་གི་གནའ་སྔ་མོའི་དུས་སུ་ཡ་མཚན་པའི་ལོ་རྒྱུས་རྒྱུན་རིང་བོ་ཡོད་ས་དེ་མོ་ཡིན་གོ་ནི་གི། ལོ་རྒྱུས་མང་ང་ཟིག་དེ་ཡ་ར་མགོ་ཁུངས་འདྲ་ན་དེ་དུས་སོང་ན་ལོ་ཚིགས་ར། རྩོམ་པ་པོ་ར། བརྩམས་པའི་དུས་ར། གནས་གང་ནས་བརྩམས་པ་ལ་སོགས་པའི་ལོ་རྒྱུས་གསལ་བོ་ཙིག་གེ་མེད་ས་དེ་མོ་ཡོད་གི་ཡོད་གོ། དེས་ན་སྒྲ་རིག་པ་འདི་མཚོན་རྒྱུ་ཡིན་ན་ར་ཐོག་མར་ལྷའི་ཡུལ་དུ་དར་ནི་ཡིན་ཟེར་རྒྱུ། དེ་རྒྱ་གར་གི་བཤད་སྟངས་སུ་མཚོན་རྒྱུ་ཡིན་ན་ལྷའི་ཡུལ་དུ་དར་ནི་ཡིན་དུ་ཟེར་གི་ཡོད་ནི། ད་ལྷའི་ཡུལ་དུ་དར་ཟེར་ཡག་ན་ད་སྐབས་ཀྱི་ཨུ་ཚུའི་དེང་རབས་ཀྱི་རིག་པ་ར་དེང་རབས་ཀྱི་བསམ་བློ་འདི་མོ་འདང་བརྒྱབ་ན་ལྷའི་ཡུལ་ཟེར་གོ་ནོ་དེ་ས་ཆ་གང་ཟིག་ག་གནས་གང་ཟིག་ག་འཇོག་དགོས་ནི་རེད་ཟེར་ན། ད་བཤད་དཀའ་མོ་འདྲ་ན་དེ་མོ་ཟིག་རེད་ར། ད་ལྷའི་ཡུལ་གྱི་དེ་གི་འདི་མཁས་པ་ཆེན་པོ་ཟིག་སརྦ་ཛྙཱ་ན་ཟེར་གྱི། བོད་སྐད་ལ་བསྒྱུར་ན་ཐམས་ཅད་མཁྱེན་པ་ཟེར་གྱི། དེ་མོ་གི་སྒྲ་མཁན་ཆེན་པོ་ཟིག་བྱུང་བ་གསུང་གོ། སྒྲ་མཁན་ཆེན་པོ་དེས་ལོ་སྟོང་ཕྲག་མང་བོའི་བར་དུ་ལྷའི་ཡུལ་དུ་སྒྲ་རིག་པའི་བསྟན་བཅོས་འདི་སྤེལ་རེས་བསྡད་དུས། ད་ལོ་མང་བོ་འགོར་ནས་རྗེས་སུ་ད་སྐབས་ཀྱི་ཚངས་པ་དང་བརྒྱ་བྱིན་ཟེར་གྱི་ཟེར་ནོ་བརྒྱ་བྱིན་ལྷའི་དབང་བོ་བརྒྱ་བྱིན་དུ་སརྦ་ཛྙཱ་ན་ཟེར་གོ་ནོ་ཐམས་ཅད་མཁྱེན་པ་དེའི་སློབ་མ་ལོག་ཡི་བསྡད་དེ། ལོ་སྟོང་ཕྲག་མང་བོའི་རིང་ལ་སརྦ་ཛྙཱ་ན་ཟེར་གོ་ནོ་དེའི་མདུན་ནས་སྒྲ་རིག་པའི་བསྟན་བཅོས་འདི་སྦྱངས་ཡི་བསྡད་དེ། ད་མཁས་པ་ཆེན་པོ་ཅི་རེད་དེ་ཡི་དེ་ལྷའི་དབང་བོ་བརྒྱ་བྱིན་དུ། ད་སུམ་ཅུ་རྩ་གསུམ་ལ་སོགས་པ་ལྷའི་ཡུལ་ལ་དབང་བསྒྱུར་རིའི་རྒྱལ་པོ་ཡིན་ནི་གི་བྱ་བ་གཞན་པ་ཡིན་ནི་གི་མ་ཁོམ་ནི་རེད་གསུང་གོ་གི། མ་ཁོམ་མ་དེ་ཡི་དེ་ད་སློབ་མ་ཟིག་ག་རྒྱུན་གི་ལྷ་ཡུལ་ནས་བཞུགས་ཡིན་ད་ནི་ཁོ་མི་འདུག་ནི་རིག་པ་ཅན་ཟིག་ག་རྩ་ཟིག་དགོས་གི་བསམ་ནི་ཁིར་གི་སློབ་མ་ཚང་མ་གི་ནང་ནས་བརྟག་དཔྱད་འདྲ་འདྲ་བ་གནང་ཡི་དེ་ཡི་དེ་སློབ་མ་ཐམས་ཅད་གི་ནང་ནས་ཆེས་གཙོ་བོ་དེ་གང་རེད་བསམ་ཡི་དེ་ཡི་དེ་དྲང་སྲོང་ཕུར་བུ་རེད་ཟེར་གོ་གི། ད་ཅིག་གཟའ་བདུན་གི་ནང་གི་ཕུར་བུ། དྲང་སྲོང་ཕུར་བུ་དེ་དེ་གི་སྒྲ་རིག་པ་ཡིན་ནི་ད་སྒྲ་རིག་པ་ལ་མཁས་པ་ཆེན་པོ་ཡིན་ནི་གི་མངོན་བརྗོད་ཚོའི་ནང་ར་ཁིར་གི་སྒྲ་རིག་པ་ལ་མཁས་པའི་མངོན་བརྗོད་མང་ང་ཡོད་ནི། དྲང་སྲོང་ཕུ་རོ་ཏེ་ལྷ་བའི་ད་དེ་ད་ཆོས་སྒྲ་རིག་པ་གི་སྦྱང་ཡི་ད་དེ་ལྷ་ཡུལ་གི་སྒྲ་རིག་པའི་དེད་དཔོན་སློབ་དཔོན་ཆོས་གནང་ཟེར་ཡི་ད་དེ་བཀའ་གནང་ཡི་དེ་ཡིན་ནོ། དྲང་སྲོང་ཕུ་རོ་ཏེ་ཡ་མཚན་གི་ང་རྒྱལ་ཅན་ཟིག་རེད་ཟེར་གོ། དྲང་སྲོང་ཕུ་རོ་ང་རྒྱལ་ཅན་ཟེར་ནས་ལྷ་ཐམས་ཅད་ཀྱི་ཚིག་གིས་བསྟེན་དཀའ་ཡི་ད་དེ་ད་ཇི་བཞིན་དུ་བསྟེན་མ་ཐུབ་པ། ད་དགེ་རྒན་ར་དེ་ཚོ་ཡིན་ན་ར་སློབ་མ་ཚུལ་བཞིན་དུ་འཆད་ཁ་མ་ཉན་ན་མཐོང་ཆུང་ར་དེ་མོའི་ང་རྒྱལ་ཅན་ཟིག་ག་རིག་གི་དེ་དེ་ལྷའི་དབང་བོ་བརྒྱ་བྱིན་གི་དེ་གི་ཆུ་བུམ་པ་གང་བསྐུར་ཟིག་གསུང་གོ་གི། ད་ཆུ་བུམ་པ་གང་བསྐུར་ཡི་ད་དེ་སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ། ང་ཡི་ཤེས་པ་བུམ་གང་ཙམ། ཁྱོད་ཀྱིས།